ཡོ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཚོགས་པས་གསོལ་འདེབས་ཞུས་པ་བཞིན། འཁོན་རིགས་བསྟན་འགྲོ་དཔལ་མགོན་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་ནས་མི་མང་ལ་བྱང་ཆུབ་སེམས་བསྐྱེད་དང་ཚེ་དབང་བསྩལ་བ་དང་ཆབས་ཅིག་ས་སྐྱའི་ཁྲི་འཛིན་43པ་མཆོག་ནས་དབུ་བླ་མཛད་དེ་གཏང་རག་བརྟན་བཞུགས་འབུལ་ཡོད་པའི་སྐོར། སུད་སི་ནས་ང་ཚོའི་གསར་འགོད་པ་རབ་སྒང་ཚེ་རིང་ཕུན་ཚོགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཡོ་རོབ་དཔལ་ས་སྐྱའི་འཇིག་རྟེན་ཞི་བདེའི་སྨོན་ལམ་ཚོགས་པས་གསོལ་འདེབས་ཞུས་པ་བཞིན། སྤྱི་ཟླ་7པའི་ཚེས་14དང་15་16བཅས་ཉིན་གྲངས་གསུམ་གྱི་རིང་སུད་སི་གྲོང་ཁྱེར་ཛུ་རིག་གི་ཉེ་འདབས་དགུན་ལ་གྲོང་སྡེའི་ཚོགས་ཁང་གི་ནང་། འཁོན་རིགས་བསྟན་འགྲོའི་དཔལ་མགོན་ས་སྐྱ་བདག་ཆེན་རིན་པོ་ཆེ་མཆོག་ནས་མི་མང་ཚོར་ཚེ་དབང་དང་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་བསྩལ་སོང་། བྱང་ཆུབ་སེམས་དཔའ་ཐམས་ཅད་ཀྱིས་བགྲོད་པ་གཅིག་པའི་ལམ། སྐྱབས་གསུམ་སྔོན་དུ་འགྲོ་བ་ཅན་གྱི་བྱང་ཆུབ་ཀྱི་མཆོག་ཏུ་སེམས་བསྐྱེད་པ་སྩལ་དུ་གསོལ། བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་ཞུས་པའི་རྗེས་སྣང་མེད་ལྷོད་ཡངས་ཀྱི་ལམ་ནས་སྡིག་པ་བསགས་པ་ཡིན་ན། ལམ་སེང་བྱང་ཆུབ་སེམས་བསྐྱེད་པའི་སྒོ་ནས་སྡིག་བཤགས་འབུལ་དགོས་ཅེས་ལམ་སྟོན་མཛད་པའི་རྗེས། ས་སྐྱའི་སྨོན་ལམ་གོ་སྒྲིག་ཚོགས་ཆུང་གིས་བདག་ཆེན་རིན་པོ་ཆེ་མཆོག་དགུང་གྲངས་79ལ་ཕེབས་པའི་སྐུའི་འཁྲུངས་སྐར་ལ་འཚམས་འདྲི་དང་ཆབས་ཅིག་གཏང་རག་བརྟན་བཞུགས་ཤིག་ཀྱང་ཕུལ་གནང་མཛད་སོང་། མཚམས་དེར་བརྟན་བཞུགས་ཀྱི་དབུ་བླ་ས་སྐྱའི་ཁྲི་འཛིན་43པ་ཛྙཱ་ན་བཛྲ་རིན་པོ་ཆེ་མཆོག་ནས་གུས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པར། གལ་འགངས་ཆེ་ཤོས་དེ་བླ་མའི་བཀའ་གསུང་ཅི་སྒྲུབ་ཞུ་རྒྱུ་དེ་བརྟན་བཞུགས་ཀྱི་སྙིང་པོ་རེད་ཅེས་འགྲེལ་བརྗོད་གནང་དོན་དུ། བླ་མ་སྤྱི་བཏང་སྐུ་ཚེ་ཞབས་པད་བརྟན་ཡ་དོན་དག་ལ་ཅིག་ཞབས་བརྟན་ཚོགས་པ་ཚོགས་ཡ་དེ་ཡག་པོ་རེད་དེ། ཡིན་ན་ཡང་དེ་ལས་ཡང་གལ་ཆེ་ཡ་དེ་ངས་ག་རེ་མཐོང་གི་ཡོད་ཞུས་པ་ཡིན་ན། ནམ་རྒྱུན་དུ་ནས་སོ་སོ་གི་སྤྱོད་ལམ་ཡག་པོ་བྱེད་ཡ་དང་སྙིང་རྗེ་སྒོམ་ཡ་དང་། དེ་ག་ནང་བཞིན་ཅིག་གི་མི་གཞན་དག་ལ་ཡང་ཅིག་སྤྱོད་ལམ་ཡག་པོ་བསྟེན་ཡ་དང་། སོ་སོ་ནང་མི་མཉམ་པོ་འཆམ་པོ་མཐུན་པོ་ཆེན་པོ་བྱེད་ཡ། སྤྱི་ཚོགས་ཚང་མ་མཐུན་པོ་ཆེན་པོ་ཡོང་ཡ་བྱེད་ཡ་དེ་དཔེ་གནད་འགག་ཆེན་པོ་མཐོང་གི་ཡོད། འདི་འདྲའི་ཡག་པོ་གནང་ཐུབ་པ་ཡིན་ན་སྤྱི་ཚོགས་དེ་མཐུན་པོ་ཅིག་དང་ཅིག་ག་ཞུ་གི་རེད། ནམ་རྒྱུན་དུ་ནས་ཡག་པོ་བྱུང་སོང་བ་ཡིན་ན་དེ་ནི་ག་ཞུ་གི་རེད། སོ་སོ་གི་སྤྱི་ཚོགས་ཁོ་རང་གི་ག་ཞུ་གི་རེད་ད། བསོད་ནམས་ཡག་པོ་བསགས་འགྲོ་གི་ཡོད་རེད། སྤྱི་ཚོགས་ཀྱི་སྤྱོད་པ་དེ་ཡག་པོ་ཆགས་སོང་ན་དེ་ནི་ཅིག་གི་བླ་མའི་དགོངས་པ་ཡང་འགྲུབ་ཀྱི་ཡོད་རེད། དེ་ནི་དེ་ག་ནང་བཞིན་བླ་མའི་སྐུ་ཚེ་ཡང་ཞབས་པད་དེ་འདྲ་ཅིག་བརྟན་གྱི་རེད་དྲན་གྱི་ཡོད། དེ་ཡིན་ཙང་ད་འབོད་སྐུལ་ཞུ་གི་རེད། ངའི་རེ་བ་འདྲ་བོ་དེ་ད་ནམ་རྒྱུན་དུ་ནས་ཅིག་གི་ད་སོ་སོའི་ཕྱོགས་ནས་གང་ཐུབ་ཐུབ་ཀྱིས་ཅིག་གི་ད་སྤྱོད་ལམ་ཡར་རྒྱས་བཏང་ཡ་དང་དེ་ཚོ་ལ་ཡ་ཐབས་ཤེས་གནང་དགོས་འདུག་ཞུ་ཡ་ཡིན། དེ་བཞིན་བོད་མི་རིགས་ཀྱི་ངོ་བོ་མཚོན་པའི་སྐད་དང་ཡི་གེ་དེ་དག་མི་ཉམས་རྒྱུན་འཛིན་དང་ནུབ་ཕྱོགས་ཁུལ་ཉམས་པ་སླར་གསོ་ཡོང་ཆེད་ཕ་མ་རྣམས་ནས་ཐུགས་ཁུར་འགན་འགངས་བཞེས་དགོས་པའི་འབོད་སྐུལ་ཀྱང་ཆབས་ཅིག་གནང་གི་འདུག། གསུང་ཆོས་ཞུ་མཁན་དང་བརྟན་བཞུགས་འབུལ་མཁན་ཁག་བཅས་ལ་གཟིགས་ཚུལ་དང་དགོངས་ཚུལ་བཀའ་འདྲི་ཞུ་གི་ཡིན། རྒྱ་གར་ནས་འགོ་བཙུགས་ནས་བྱས་ནས་ནི་ལོ་རྟག་པར་བྱས་ནས་བརྟན་བཞུགས་ཕུལ་ཡ་དེ་ལུགས་སྲོལ་འདྲ་བོ་ཅིག་རེད། རྩ་བའི་བླ་ཆེན་རྣམ་པ་སུ་འདྲ་བོ་ཅིག་ཡིན་པ་ཡིན་ན་ཅིག་ཆོས་ཕྱོགས་ཀྱི་མཛད་རིམ་རྒྱ་ཆེན་པོ་གནང་དུས་ཅིག་བཀའ་དྲིན་ཆེ་ཞུ་ཡ་དང་ནི་མུ་མཐུད་ནས་བརྟན་པར་བཞུགས་ནས་འགྲོ་བ་དང་སེམས་ཅན་གྱི་དོན་མཛད་རོགས་ཅིག་ཞུ་ཡ་གི་ཆེད་དུ་ད་བརྟན་བཞུགས་ཕུལ་གནང་དགོས་རེད་བ། དཔེ་མ་སྲིད་པ་ས་སྨོན་ལམ་ཡག་པོ་བྱུང་སོང་། སྤྱིར་བཏང་དགོན་དུ་ལས་ད་ང་ཚོ་བོད་པ་དེ་ནུབ་ཕྱོགས་ཡུལ་ལ་བོད་པ་མང་པོ་ཅིག་སླེབས་ཡོད་དུས་སྤྱིར་བཏང་ཆོས་ལུགས་རིས་མེད་ཀྱི་སྨོན་ལམ་འདྲ་པོ་དེ་ཚུགས་བསྡད་དགོས་རེད། ཁ་སང་སྤྱི་ཟླ་6པའི་ནང་ལ་ཨ་ནི་རྙིང་མ་སྨོན་ལམ་ཚུགས་རེད། ད་ད་ལྟ་སྤྱི་ཟླ་7པའི་ནང་ལ་ས་སྨོན་ལམ་ཚུགས་དགོས་རེད། སྤྱི་ཟླ་འདི་གི་ཟླ་ཤོག་ལ་བཀའ་བརྒྱུད་སྨོན་ལམ་ཚུགས་བྱས་རིས་མེད་ཀྱི་ཐུགས་བྱས། ད་ང་ཚོ་སྤྱིར་བཏང་བོད་པ་འདི་སྨོན་ལམ་ཟེར་ཡ་འདི་ང་ཚོ་སྤྱིར་བཏང་ད་ན་ཚ་མ་ཡོང་བ་དང་ཚང་མ་བོད་ཀྱི་ཅིག་འདི་འདྲ་ཟེར་ཡ་ལ་ང་ཚོ་ཆོས་ཕྱོགས་ཀྱི་མཛད་སྒོ་ཆེ་ཤོས་ཅིག་ཆགས་ཀྱི་ཡོད་རེད་བ་ལ། སུད་སི་ཁུལ་དབྱར་ཁའི་གུང་གསེང་དང་སྟབས་བསྟུན་བདག་ཆེན་རིན་པོ་ཆེ་མཆོག་ནས་ཆོས་ཞུ་བ་མི་མང་ཚོར་ཉིན་གྲངས་གསུམ་གྱི་རིང་ཡན་ལག་བདུན་པའི་སྒོ་ནས་བྱང་ཆུབ་སེམས་བསྐྱེད་ཀྱི་སྡོམ་པ་དང་ཆབས་ཅིག་སྒྲོལ་དཀར་གྱི་ཚེ་དབང་བསྩལ་གནང་མཛད་སོང་། ལོ་རྗེས་མའི་ས་སྐྱའི་སྨོན་ལམ་དེ་བཞིན་ཧོ་ལན་དུ་གནང་འཆར་ཡོད་འདུག། ས་སྐྱ་བདག་ཆེན་རིན་པོ་ཆེ་ནས་གསུང་ཆོས་གནང་བ་དང་ཆབས་ཅིག་རིན་པོ་ཆེ་ལ་བརྟན་བཞུགས་ཕུལ་སའི་ཚོགས་ཁང་དེའི་ནང་ནས་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་རབ་སྒང་ཚེ་ཕུན་ཞུ་གི་ཡོད།